ཕུའུ་དགོན་པ་ནི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ནུབ་ཕྱོགས་འབྲོག་ཁུལ་དུ་ཆགས་ལ། རྫོང་ཁག་དང་བར་ཐག་སྤྱི་ལེ་150་ཡོད། འདི་ནི་བོད་བརྒྱུད་ནང་བསྟན་གྱི་རྙིང་མ་པའི་དགོན་པ་ཞིག་རེད། ལོ་རྒྱུས་ལ་ཉེ་བའི་ཕུའུ་དགོན་པའི་ནང་དུ་ཆོས་ཀྱི་སྒྲ་དབྱངས་སྙན་མོ་ལྷང་ལྷང་དུ་གྲགས་པ་དང་། སྤོས་ཀྱི་དུ་བ་སྔོན་མོ་ལང་ལོང་དུ་གཡོ་བའི་ཁྲོད་ནས། དགོན་པས་ལོ་རེར་ཐེངས་རེ་སྤེལ་བའི་བཟང་སྤྱོད་སྨོན་ལམ་འཚོགས་བཞིན་ཡོད་ལ། སྣང་བ་འདི་དག་གིས་བརྗིད་ཆགས་ཤིང་ཡིད་དུ་འོང་བའི་རི་མོ་ཞིག་བྲིས་ཡོད། དགེ་འདུན་པ་རྣམས་ལྟ་སྒོམ་སྤྱོད་གསུམ་གྱི་ལམ་ལས་འཕགས་པ་ཀུན་ཏུ་བཟང་པོའི་ཤེས་རབ་དང་སྙིང་རྗེ་ཉམས་སུ་ལེན་པ་དང་། མ་གྱུར་འགྲོ་བ་སེམས་ཅན་ཐམས་ཅད་ཚེ་རིང་ནད་མེད་དང་བདེ་སྐྱིད་ལྡན་པའི་སྨོན་འདུན་ཞུ་བཞིན་ཡོད། སྤྲུལ་སྐུ། སྤྲུལ་སྐུ། འདི་ཐོར་གང་ནི་ང་མཚན་མ་ཟིག་འདུག་གོ་གི་དེ་རེད་ལགས། ད་གི་དེ་ཡ་ར་ང་སུ་གི་རྒྱག་འཇོག་ཐུབ་གོ་ལགས། ལགས་སོ། ལགས་སོ། ད་དུང་འདི་ཅིག་བརྒྱུད་རིམ་དུ་བཏང་སོང་ཅིག་མཐོང་གི་བྲིས། འོ་ལགས། ཆོས་ཚོགས་ཀྱི་སྒྲ་དབྱངས་རྣ་ལམ་དུ་འཁོར་བཞིན་ཡོད་ཀྱང་། ཕུའུ་དགོན་པས་ལོ་རྗེས་མའི་སྒྲུབ་པ་ཉམས་ལེན་གྱི་བྱ་བ་མཐའ་དག་ལ་བཀོད་སྒྲིག་གནང་བ་རེད། ཕུའུ་དགོན་ནི་གསང་སྔགས་ཀྱི་དགོན་པ་ཞིག་ཡིན་པས། དགོན་པའི་མཚམས་ལ་ཞུགས་རྒྱུ་ཧ་ཅང་མཐོང་ཆེན་གནང་བཞིན་ཡོད། བཟང་སྤྱོད་སྨོན་ལམ་མཇུག་སྒྲིལ་མ་ཐག་ཡིན་པས། གྲྭ་པ་ལ་ལས་ཀྲུའུ་རེན་རིག་འཛིན་ལ་བཙལ་ནས་ལོ་རྗེས་མའི་མཚམས་ལ་ཞུགས་རྒྱུ་མིང་ཐོ་འགོད་པ་རེད། ཨོ་ལགས། ཡ། གློག་གཅིག་འདྲ་ཟིག་ད་དེ་མོ་ཟིག་འདུག་བསམ་གི་རེད། རེད་རེད། ད་གི་དེ་མོ་ཟིག་རེད། ད་དེ་ད་གི་ཁྱེད་ད་གི་ཡ་ར་དགོངས་པ་ཟིག་ཞིག་རེད། ལགས་སོ་ལགས་སོ། ཡ་ཡ་ཡ་ལགས། ད་གི་ཕྱིར་ན་ཁྱེད་ཀྱི་དེ་རྒྱུ་མཚན་ཆ་ག་ཤེས་ནི་རེད། ད་ནི་ང་ཞིག་གི་མཚན་ལ་བཞུགས་ད་འདི་གློག་གཅིག་འདྲ་ཟིག་ད་གི་ཅིག་འགའ་ཞིག་ལ་ཅིག་ཆ་དགོས་ན་ད་ཁྱེད་ཅིག་འབུད་མི་ཉན་རྒྱུ་འདུག་ལགས་སོ་ལགས་སོ། ད་གི་དེ་ད་གི་དེ་ཐག་གི་ཁྱེད་ད་ཅིག་མི་འགྲིག་ས་དང་མི་མཐུན་ས་ཅང་མེད་ཡ་མེད་ཡ། ད་ལྟ་མི་དང་ཕྱིར་གྱི་ན་རབ་ལོག་ཞིག་སེང་ཞིག་གི་ད་གི་མཚམས་ས་ཞིག་འདུག་བསམ་ནས་འདི། ལགས་སོ་ལགས་སོ། མཚམས་ལ་བཞུགས་པ་ནི་བོད་བརྒྱུད་ནང་བསྟན་གྱི་སྒྲུབ་པ་ཉམས་ལེན་བྱེད་ཐབས་གཙོ་བོ་ཞིག་རེད། དེ་ནི་ཉམས་ལེན་གྱི་རིམ་པ་གལ་ཆེན་ཞིག་ཡིན་པ་མ་ཟད། རང་སེམས་ལ་བརྟག་ཐབས་གཙོ་བོ་ཞིག་ཀྱང་རེད། མཚམས་ལ་ཞུགས་མཁན་ཞིག་ཡིན་ན་ཕྱི་རོལ་དང་འབྲེལ་འདྲིས་བཅོས་ཏེ། བློ་གཅིག་སེམས་གཅིག་གིས་སྒོམ་པ་ཉམས་ལེན་བྱས་ནས་རང་རྒྱུད་ལ་རྟོགས་པ་སྐྱེད་པར་འབད་བརྩོན་གནང་བ་རེད། ཕུའུ་དགོན་པའི་མཚམས་ལ་བཞུགས་མཁན་ཞིག་ཡིན་ན་ཉུང་མཐའ་ཡང་ལོ་གཅིག་ལ་སྒོམ་སྒྲུབ་བྱ་དགོས། གྲྭ་པ་གང་ཞིག་མིང་ཐོ་འགོད་ས་ཡོང་དུས་རིག་འཛིན་གྱིས་ལུས་སེམས་གཉིས་ཐད་ནས་གྲ་སྒྲིག་ཡག་མོ་བྱས་ཡོད་མེད་སྐོར་ལ་དྲི་རྟོག་ཞིབ་མོ་གནང་བཞིན་ཡོད། ཨོ་ལགས། ད་འདི་ཡིན་ན་ང་ཅག་ཕུའུ་དགོན་མདོ་སྔགས་དར་རྒྱས་གླིང་གི་ད་གི་མཚམས་གྲྭ་བ་རེད། ད་གི་འདི་ཡིན་ན་ད་ལྷ་ཁང་ཟེར་རྒྱུ་ན་གི་དེ་ནས་དགེ་འདུན་པ་རྣམ་པ་མཚམས་ན་བཞུགས་ས་ན་ཟེར་རྒྱུ་ན་གི་འདི་ཆ་གི་སོང་མཇལ་ཁ་ཟིག་ལེན་ནས་འགྱོ། དོན་དང་སྙིང་རྗེའི་རྡོ་རྗེ་གི་གང་བཞུགས་བར་དུ་སྣང་བ་ཤར་གྱི་མ་དང་བརྒྱད་ཁྲི་བརྒྱད་ཀྱི་མ་ནི་ལམ་དང་འབྲེལ་གྱི་ནི་སྤྲུལ་བ། མཚམས་ལ་ཞུགས་པ་ནི་གསང་སྔགས་རྒྱུད་སྡེ་ཡི་སྒྲུབ་ཐབས་གཙོ་བོ་ཞིག་ཡིན་ལ། ཉམས་ལེན་བྱེད་མཁན་གྱིས་འཁོར་བའི་ཟང་ཟིང་རིག་གནས་སྤངས་ཏེ། ཁོར་ཡུག་དབེན་འཇགས་ཤིག་ཏུ་བློ་སེམས་རྩེ་གཅིག་གིས་སྒོམ་ལ་ཞུགས་ན། རྒྱལ་བའི་དགོངས་པ་ཐུགས་ལ་ཤར་བ་དང་རང་སེམས་ཀྱི་ཉོན་མོངས་སེལ་ཐུབ་པས། སྒོམ་པ་ཉམས་ལེན་གྱི་ལམ་རིམ་རེ་རེ་འདི་རྒྱལ་བའི་དགོངས་པ་ཉམས་རྟོགས་ཟབ་མོ་བྱེད་པའི་བརྒྱུད་རིམ་ཡིན་པ་རེད། ཨོ་ཡ། ད་ང་2022གི་ལོ་འདི་མཚམས་མ་ཡོང་ནི་རེད། ད་མཚམས་མ་ཡོང་རྒྱུ་བོ། དམ་བཅའ་ལོ་གསུམ་ཟླ་གསུམ་ཞག་གསུམ་གི་དམ་བཅའ་དུ་བཟུང་ཡོང་ནི་ཡིན། དེ་གི་སེམས་ཀྱི་ཀུན་སློང་གི་སྟེང་གི་བཤད་ན་ད་སེམས་ཅན་ཐམས་ཅད་ཀྱི་དོན་དེ་ད་རུང་ཅིག་ལོ་གསུམ་ཟླ་གསུམ་གི་མཚམས་ཁ་ཅིག་གང་མེད། དེ་བསྡད་བསྡད་དེ་ཁྱེད་རང་ཅིག་སེམས་ནང་གི་ཚོར་བ་ཟེར་དགོས་ར། ད་ལྟ་ཡིན་ན་ཅིག་གནས་སུའི་བྱིན་རླབས། བླ་མ་སུའི་གང་གི་བྱིན་རླབས་དེ་མོ་གི་སྟེང་གི་བཤད་ན་ཅིག་ཇེ་སྐྱིད་ཇེ་བདེ། ང་ལོ་གསུམ་ཟླ་གསུམ་ཞག་ན་གསུམ་ན་ང་མཚམས་ན་འདུག་རྒྱུ་ཡིན། འདི་ངས་ཁས་བླངས་ནི་ཡིན་བསམ་ནི་ཡིན་ན། དེ་ནང་ལྟར་གི་ཟེར་དགོས་ནི་རེད་ནི། དེ་ལྟ་གི་དེ་ལོ་གསུམ་ཟླ་གསུམ་ཞག་གསུམ་གི་ཁ་མ་གང་གི་བར་དུ་མཚམས་གི་ཕྱི་རོལ་དུ་འགྱོ་ཉན་གི་ཡོད་ནི་མ་རེད། དེ་གི་དེའི་སུན་ཆུ་ད་དེ་གི་དེ་སོང་བཞག་ནི་ཡིན་ན་དེ་དེ་གི་ཅིག་ཟེར་དགོས་འགྲོ། དང་བོ་དེ་གི་དེ་ཁས་བླངས་པའི་དམ་བཅའ་འགྲོ་དེ་གི་དོར་བཞག་ནི་དེ་གི་དེ་དུར་གི་རེད་དུ་དང་འདི་རེད། འདི་རེད། ང་སང་ཉིན་ཉི་མ་བྱང་ཡིན་མི་ཟིན་མཚམས་མ་ཟིན་འདུག་གོ་གི་དེ་ནི་ཁྱོད་དུས་ཚེ། ཚང་བའི་འོག་ཏུ་ཡ་ར་ཇ་ཟིག་བསྐོལ་གྱི་ད་ཆུ་ཟིག་ལེན་རྒྱུ་གོ། ཁོ། གོ་ཡ། མཚམས་བཞུགས་ལྟེ་གནས་སུ་མཚམས་ལ་བཞུགས་པ་ཕུད། དགེ་འདུན་པ་ཁ་ཤས་ནི་རང་གི་མྱོང་རྟོགས་ལྟར་ཕྱི་ནང་དུ་མཚམས་ལ་བཞུགས་པ་རེད། ཝེ་འབའ་ནི་དེ་ཡི་གྲས་ཤིག་ཡིན། ཁོང་གི་ཚ་མོ་ཁྱིམ་དུ་ཡོད་པས་མཆོད་པ་འབུལ་བ་དང་ཞལ་ཟས་གྲ་སྒྲིག་བྱེད་པའི་མཚམས་གཡོག་ལ་ཞུགས་ཡོད། མཚམས་ལ་ཞུགས་དུས་དགེ་འདུན་པ་ཚོས་སྒོ་ཁའི་གྲུ་ཟུར་ཞིག་ཏུ་ཁ་དར་བྲིས་པའི་ཤི་ལོ་ཞིག་སྦྱར་ནས། ལྷ་དང་བླ་མའི་བྱིན་རླབས་ཐོབ་པ་དང་མགྲོན་པོ་ནང་དུ་མི་བསུ་བའི་བརྡ་གཏོང་བ་རེད། ཐོ་འགོད་ལས་ཀ་མཇུག་བསྒྲིལ་རྗེས། དོ་དམ་ཨུ་ལྷན་གྱིས་མཚམས་ལ་བཞུགས་མཁན་ཚོའི་མིང་ཐོ་དག་སྒྲིག་བྱས་པ་མ་ཟད། གང་སོ་ལྟར་མཚམས་ལ་བཞུགས་མཁན་ལ་ཁ་དར་འབུལ་ནས་སྨོན་འདུན་ཞུ་བ་རེད། ཁ་དར་བཀབ་པའི་ལྷག་བསམ་མཚོན་པ་མ་ཟད། ཁོ་ཚོས་དགོངས་པ་ཉམས་ལེན་གྱི་བྱ་གཞག་ཡོངས་སུ་འགྲུབ་པ་དང་། རྒྱལ་བའི་དགོངས་དོན་རྒྱུད་ལ་སྐྱེ་ཐུབ་པའི་སྨོན་འདུན་ཞུ་བ་རེད། ལོ་ཟླའི་འཁོར་འགྲོས་ཆུ་མོའི་རྒྱུད་ལ་བསྲེས། ཆོས་ཀྱི་ཅོང་སྒྲ་ལྷང་ལྷང་ཡིད་སུ་གྲགས། ཕུ་དགོན་པ་ནས། དུས་ཚོད་ནི་མཛུབ་མོ་བར་དུ་བྱེ་མ་འཆི་བ་བཞིན་འཛུལ་བར་གྲགས་ཡོང་། རྒྱལ་བའི་དགོངས་པ་ཉམས་སུ་ལེན་པའི་བསླུ་མེད་ཀྱི་དད་པ་དང་འགྱུར་མེད་ཀྱི་སྙིང་སྟོབས་ནི་མི་རབས་ནས་མི་རབས་བར་དགེ་འདུན་པ་ཚོས་རྒྱུན་འཛིན་དང་དར་སྤེལ་གཏོང་བཞིན་ཡོད། གནས་འདི་ནས་ཉམས་ལེན་ལ་དོན་སྙིང་ཟབ་མོ་ལྡན་ཡོང་སྟེ། རྒྱལ་བའི་གསུང་རབ་ཀློག་པ་དང་ཕྱག་འཚལ་བ་སོགས་གང་ཞིག་ཡིན་རུང་། སྟོང་གསུམ་སྟོང་གི་འཇིག་རྟེན་ཁམས་ལ་གནས་པའི་འགྲོ་བ་ཡོངས་ལ་བྱམས་སྙིང་རྗེས་གཟིགས་པ་དང་བདེ་སྐྱིད་ལྡན་པའི་སྨོན་འདུན་ཞུ་བ་རེད།